ལོ་20་ཝ་རན་ཊི་ཡོད་ཀའོ་ལ་ལོ་20་ཝ་རན་ཊི། གལ་སྲིད་པགས་པ་གོ་ཡིན་ན་ང་ཚོ་བརྗེ་པོ་རྒྱབ་ཤིག་སྒེའུ་ཁུང་ཆ་ཚང་ཞིག་ང་རང་ཚོ་རྒྱལ་བ་རིན་པོ་ཆེ་གི་ཕོ་བྲང་ད་ལྟ་རྡ་རམ་ས་ལ་སྒོ་དང་སྒེའུ་ཁུང་རེད་ཨ་ལ་ལ་ཆ་ཚང་ཁྱེད་རང་བཟོས་ར། མ་དེ་ལ་ཡ་རྣམ་པ་ལྷན་རྒྱས་ཚང་མ་ལ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་གཅིག་དང་། ཨ་ནི་ང་ད་ལྟ་དེ་བེ་ལ་ཀུ་པི་ལ་ཡ་གཞིས་ཆགས་ལ་ཡ་ད་ལྟ་ཡོད། ཨ་ནི་བྱས་ཙང་དེ་ཡིན་དུས་ད་རིང་འདིའི་གོ་སྐབས་ཟིན་ནས་ཨ་ནི་ད་ང་ཚོ་བེ་ལ་ཀུ་པི་ནང་ལ་ཡ་ཨ་ནི་གཅིག་གི་དེང་སང་UPBC་གི་ཨ་ནི་གཅིག་སྒེའུ་ཁུང་དང་སྒོ་དང་དེ་འདྲ་ལ་ཡ་དར་སྲོལ་ཆེན་པོ་ཡོད་དུས། ཨ་ནི་གཅིག་གི་དམིགས་བསལ་གྱི་ད་ལྟ་དེ་ང་ཚོ་བོད་པའི་གི་བཟོ་གྲྭ་ཟིན་པ་དེ་ལ་ཡ་ཨ་ནི་དེ་བཟོ་གྲྭ་དེ་རྣམ་པ་ཚོ་ལ་ཡ་ཨ་ནི་གཟིགས་འབུལ་ཞུ་ཆོག་པ་བྱེད་ཞུ་ཡ་ཡིན། ཡ་ལགས་སོ། ཨ་ནི་ད་ལྟ་དེ་བཟོ་གྲྭ་གི་ལས་ཁུངས་དེ་བྱས། ཨ་ནི་བཟོ་གྲྭའི་གི་ཨ་ནི་ད་ལྟ་དེ་བཀྲ་ཤིས་བདེ་ལེགས། རྣམ་འདྲེན་ལགས། ཨ་ནི་ཨ་ལ་ལགས་སོ། ལགས་སོ་ལགས་སོ། ད་སྒེའུ་ཁུང་དེ་ད་ལྟ་དེ་ཨ་ལས་བཟོས་དེ་འདི་གང་རེད་བ་ལ། ཨོ་ཤོ་རུམ་ད་ག་བཟོས་བཞག་ཡོད། ཨ་ལས་ལགས་སོ་ལགས་སོ། ཚང་མ་ཌི་ཛའིན་དུ་ཁ་ཁ་ཁ་བྱས། འདི་ན་ཚང་མ་ལྟ་ཆོག་ཆོག་དུམ་བདེ་བོ་རུ་ཞུ་བ། རེད་རེད། ཡང་ལགས་སོ། ད་དེ་རིང་དེ་ངག་དབང་རྣམ་གྲོལ་ལགས་ཨ་ནི་དེ་རིང་ངའི་བརྙན་ཐུང་ནང་ལ་ཡང་གདན་འདྲེན་ཞུས་ཡོད། ཨ་ནི་ངག་དབང་རྣམ་གྲོལ་ལགས་ལ་ཡ་དམིགས་བསལ་གྱི་ཨ་ནི་གཅིག་གི་གོ་སྐབས་གནང་བ་དེ་ལ་ཡ་ཐུགས་རྗེ་ཆེ་གནང་ཞུ་ཡ་གཅིག་དང་། ཨ་ནི་ད་ལྟ་དེ་བཟོ་གྲྭའི་ད་ལྟ་དེ་UPVC་ད་དེང་སང་སྒོ་དང་སྒེའུ་ཁུང་ལ་ཡ་དར་སྲོལ་ཆེན་པོ་ཡོད་དུས། ཨ་ནི་ད་ལྟ་དེ་ངག་དབང་རྣམ་གྲོལ་ལགས་ཨ་ནི་ད་ལྟ་དེ་UPVC་གི་ཨ་ནི་ད་ལྟ་བཟོ་གྲྭའི་གི་ཇེ་ནེ་རལ་མེ་ནེ་ཇར་ཨ་ནི་ངག་དབང་རྣམ་གྲོལ་ལགས་རེད། བྱས་ཙང་དེ་ཡིན་དུས་ད་ཐོག་མ་དེ་ལ་ཡ་ངག་དབང་རྣམ་གྲོལ་ལགས་ངོ་སྤྲོད་མདོར་བསྡུས་ཅིག་གནང་རོགས་གནང་། ང་རང་ཨ་ནི་གཞིས་ཆགས་འདི་ས་གནས་ཨ་ནི་སྤོན་ཊ་ཆོལ་གསུམ་གཞིས་ཆགས། ཨ་ནི་ང་རང་ད་ཅིག་སློབ་གྲྭ་དེ་ཆུང་དུས་ནས་འཛིན་གྲྭ་དང་པོ་ནས་བྱས་ནས་ཨ་ནི་ཆུ་བ་བར་དུ་སྤོན་ཊ་རང་ལ་ཡིན། CST་ད་དེང་སང་ག་རེ་དེ་སློབ་གྲྭ་དེ་ དེ་རེད། སམ་བྷོ་ཊ། སམ་བྷོ་ཊ་རེད་རེད། སམ་བྷོ་ཊ་ནང་ལ་ནི་སློབ་གྲྭ་དེ་ད་དེ་ཆ་རེད། མིང་བསྒྱུར་འདུག་ཨ། ཆུ་བ་བྱས་ན་ང་11་12་དེ་ཀལ་མིན་ཊོན་རང་ཕྱིན་ཡིན། Nehru Memorial School རེད། ལགས་སོ། ཨ་ནི་དེ་བྱས་ན་ང་12་ཐོན་ནས་ཨ་ནི་དེ་ནས་ང་སེ་ལ་ཀུའི་ཨ་ནི་ད་ལྟ་དེ་དྲུང་ཡིག་གི་ཀོར་སི་བྱས་ལོ་གཅིག་གི་ཌི་པི་ལོ་མ་རེད། འོ་འདུག་སེ་རེད། ཨ་ལས་ལགས་སོ་ལགས་སོ། ད་ལྟ་དེ་ངག་དབང་རྣམ་གྲོལ་ལགས་ད་ལྟ་དེ་བེ་ལ་ཀུ་པེ་ལ་ཡ་བཟོ་གྲྭ་དེ་ལ་ཡ་ཐོག་མར་བཙུགས་ཡས་འདྲ་བོ་དེ་ག་འདྲ་འདྲ་བོ་ཞིག་བྱས་ནས་བཟོ་གྲྭ་བཙུགས་ཡས་བྱུང་། ད་སྤྱིར་བཏང་གི་བཟོ་གྲྭ་བཙུགས་དགོས་ད་དང་པོ་ང་ཚོ་འདི་རེད། སྨན་རྩིས་ཁང་མཐོ་སློབ་ཅིག་ང་ཚོ་པྲོ་ཇེཀ་ཅིག་རག་ཡོད་རེད། སྒོ་སྒེའུ་ཁུང་གི། དེ་ང་ཚོ་བཙུགས་དགོས་དང་ཤོས་དེ་བཟོ་གྲྭ་དེ་ལ་བེ་ལ་ཀུ་པེ་བཙུགས་དགོས་དེ་གནས་ཚུལ་ད་དེ་གཞིས་ཆགས་ས་དེ་ད་ག་རང་ཡིན། པྲོ་ཇེཀ་དེ་ད་ལྟ་ང་ཚོ་སྨན་རྩིས་ཁང་མཐོ་སློབ་དེ་ད་པྲོ་ཇེཀ་དེ་རག་རག་དེ་ནས་དེ་ལ་གཉིས་པ་དེ་འདི་རེད། ད་ང་ཚོ་དེ་བོད་པ་གཞིས་ཆགས་ཆེན་པོ་རེད་བ། རེད་རེད་རེད། ཨ་ནི་ད་ཅིག་བཙན་བྱོལ་ནང་ཆེ་ཤོས་ཡོད་དུས་ད་དེ་ནང་བོད་པ་གི་ང་ཚོ་ལས་ཀ་ཕར་ཚུར་སྤྱི་ཚོགས་ནང་ཕན་ཐོགས་ཡ་ཅིག་ཨ་ནི་ཅིག་གཉིས་པ་དེ་བསམ་ཚུལ་དེ་ད་ད་ག་རང་ཡིན། ད་ལྟ་ད་ཕལ་ཆེར་བཟོ་གྲྭ་ལོ་བཙུགས་ད་ད་ལྟ་ལོ་7་ཕྱིན་སོང་། ཨ་ནི་བོད་པ་སྤྱི་ཚོགས་ནང་ལ་ད་རྒྱ་གར་དུ་དེ་རྒྱབ་སྐྱོར་ཡག་པོ་གནང་གི་འདུག་ད་ག་རང་ཡིན། ཨ་ནི་ད་དེ་བཟོ་གྲྭ་དེ་མ་བཙུགས་སྔོན་ལ་ཡ་ཡང་བཟོ་གྲྭ་གཞན་པ་ཨ་མ་དེ་གཅིག་ཡོད་རེད་པས། ག་འདྲས་རེད། འདི་ཐོག་ལ་གཅིག་ཡོད་ལ། བཟོ་གྲྭ་ཨ་མ་དེ་ད་སྤོན་ཊ་གཞིས་ཆགས་ལ་ཆགས་བསྡད་ཡོད་རེད། ཕལ་ཆེར་ད་ཁོང་ཚོ་ལོ་བཟོ་གྲྭ་དེ་བཙུགས་ནས་ལོ་15་ཕྱིན་རེད། ཨ་ནི་སྤོན་ཊ་གཞིས་ཆགས་དེ་གེ་ཊི་ཚུའུ་བ་ད་ཉེ་འགྲམ་ཁོ་ར་ལ་ཡོད་རེད། འགྲམ་ཁོ་ར་ལ་ཡོད། ཨ་ལ་ཐོག་མ་ཕ་ནས་འགོ་བཙུགས་རེད་པ། ཨ་ལ་ཕ་ནས་ཐོག་མ་ད་ཨ་མ་ད་ག་ཕ་ནས་རང་འགོ་བཙུགས་རེད། ཨ་ལ་ལ། ཨ་ནི་ད་ལྟ་དེ་ད་དེ་ལ་ཡ་འགན་འཛིན་འདྲ་བོ་དེ་ད་ལྟ་ངག་དབང་རྣམ་གྲོལ་ལགས་ཀྱིས་འགན་ཆ་ཚང་དེ་ངག་དབང་རྣམ་གྲོལ་ལགས་བཞེས་བསྡད་ཡོད་རེད་པ། ལགས། ཨ་ནི་ཐོག་མ་དེ་ལ་ཡ་བཙུགས་པའི་སྐབས་ལ་ཡ་ནི་དཀའ་ངལ་འདྲ་བོ་བྱུང་མ་སོང་ཡ། དང་པོ་ཅིག་ས་ཆ་གི་དཀའ་ངལ་འདྲ་བོ་ཅིག་རེད། ད་ག་ནང་བཞིན་གྱི་ལས་ཀ་བྱེད་མཁན་གྱི་དཀའ་ངལ་འདྲ་བོ་ཅིག་རེད། འདི་འདྲའི་ཅིག་དཀའ་ངལ་བྱུང་སོང་། ག་འདྲ་རེད། ཐོག་མ་དེ་ལ། ཨ་ལ་དེ་འདྲ་དཀའ་ངལ་ད་བྱུང་མ་སོང་། ཨེ་འདྲ་ཅིག་ང་ཚོ་དང་པོ་ད་ཅིག་གསར་སྤེལ་བྱེད་དུས་དང་ཤོས་ས་ཆ་དེ་ད་ག་རང་དཔེ་ཡག་པོ་རག་སོང་། ས་ཆ་དེ་གུ་ཡངས་པོ་བྱས། ལ་ཁ་ཧའི་ཝེ་འགྲམ་སྐོར་ར་བྱས། གཞིས་ཆགས་ཀྱི་ཧའི་ཝེ་འགྲམ་སྐོར་ར་བྱས། ཨ་ནི་སྒོ་འགྲམ་དེ་དཔེ་ཆེན་པོ་ཡོད། ཨ་ནི་དེ་འདྲ་རེན་ག་ལ་བསྡད་བཞིན་པ་ཡིན། ཨ་ལེ་ལེ་ལགས་སོ་ལགས་སོ། གུ་པེ་ཨང་གོར་ད་ལས་ཀ་བྱེད་ཚང་མ་བྱེད། ཨ་ལེ་ལགས་སོ་ལགས་སོ། ཨ་ནི་ད་ལྟ་དེ་ད་ལྟ་ལས་ཀ་བྱེད་མཁན་གྱི་སྤྱིར་བཏང་འདི་ནང་ལ་ཡ་ང་ཚོ་བོད་པ་ཡོད་རེད། ག་འདྲ་རེད། ད་རྒྱ་གར་མི་རེད། ག་འདྲ་རེད། ད་སྤྱིར་བཏང་གི་ད་དེ་རེད། བོད་པ་ང་ཚོ་གི་བོད་པ་བྱུང་ཐུབ་ན་བསམ་གོ་རེད་བ། རེད་རེད་རེད། ཨ་ནི་བོད་པ་སྤུ་གུ་འདི་ཚོ་ལ་སློབ་སྦྱོང་བསླབ་པའི་འདྲ་བོ་ད་ཅིག་སྒེའུ་ཁུང་བཟོ་སྟངས་ཅིག་མ་འོངས་པ་ཕྱི་རྒྱལ་དེ་མ་འགྲོ་བས་ན། རེད་རེད། ཨ་ནི་ལག་ཤེས་འདི་ཡོད་པ་བྱས་ལས་ཀ་ལམ་སང་རག་ཆོག་ཆོག་འགྲོ་ཆོག་ད་བོད་པ་དེ་དཔེ་དཀའ་ལས་འདུག་སྤྱིར་བཏང་གི་དྲང་པོ་བཤད་ན། ཨ་ལེ། སྤུ་གུ་འདི་ཚོ་ད་མུ་མཐུད་ནས་ཕྱིན་ཐུབ་མི་འདུག་དཀའ་ངལ་ཆེ་ཤོས་བོད་པ། དང་པོ་དེ་བ་བྱུང་ཡོད་རེད། ག་འདྲ་བོད་པ་བྱུང་ཡོད་རེད། བོད་པ་མང་པོ་ངས་བཞག་ཡོད། དང་པོ་ཨེ། ཨོ་དང་པོ། ཨ་ལེ། ད་ད་ལྟའི་ཆ་ལ་ཡ་ལས་མི་འདི་ཚོ་ཆ་ཚང་རྒྱ་གར་རེད་པས། ག་འདྲ། རྒྱ་གར་རང་རེད་ཚང་མ། ཨ་ལེ། མི་ག་ཚོད་ཡོད་རེད་ལགས། མི་ཁྱོན་བསྡོམས་བརྒྱད་ཡོད། ཨ་ལེ་ལགས་སོ་ལགས་སོ། ཡ་ཡ་ལགས་སོ་ལགས་སོ། ད་སྟབས་ཡག་ག་ཅིག་ལ་དང་པོ་དེ་ལ་དཀའ་ངལ་ག་ཡེ་བྱུང་མི་འདུག་བཟོ་གྲྭ་བཙུགས་དུས་ཁ་ཤས་དེ་སི་ཊར་ཊ་ཨབ་ལབ་ཀྱི་མ་རེད། ཨིན་ཇི་གི་རོ། རེད་རེད། སི་ཊར་ཊ་ཨབ། སི་ཊར་ཊ་ཨབ་བྱེད་དུས་ཨ་ལེ་དང་པོ་ནས། བར་དུ། ཨ་ལེ་ལགས་སོ། ཉི་མ་དེ་རུ་ང་ཚོ་བཟོ་གྲྭ་ནང་ལོགས་ཡོད་ལ་རྗེས་ལ་ངས་སྟོན་དགོས་རོགས་ཟེར། ཨ་རེད་རེད། ནང་ལོགས་ཉི་མ་གོ་ཌའུན་མེད་དོ། ཨ་ལེ། གོ་ཌའུན་མེད་དུས་ཁོ་ཚོ་གི་ད་ཅིག་མ་གི་བཞག་ས་འགྲོ་རེད་དོ། རེད་རེད་རེད། དེ་ཚོ་ཨོ་ཕིས་ནི་ཉེ་ལོ་ཁོ་ར་ཡོད་རེད། ད་ཆ་ཚང་ཞིག་ཉི་མ་ཁོ་དེ་ལ་ཀོ་ཕི་ཤོབ་འགྲོ་བཙུགས་དོ། རེད་རེད། ཀོ་ཕི་ཤོབ་སོ། ཀོ་ཕི་གི་བཟོ་གྲྭ། བཟོ་གྲྭ་བཙུགས་བྱས། ཨོ་ཕིས་ཉེ་ལོ་ཁོ་ར་དོ་ཆ་ཚང་ཞིག་བཟོ་བཅོས་རེ་ནོ་ཝེ་ཤན་འགྲོ་ཏིས་ཏིས་ཅིག་རྩིས་མ་ཨེ་འགྲོ་དེ་འདྲ་པ་ཞིག་གཞན་པ་འདི་ཅིག་གུ་ཡངས་པོ་འདུག་ད་ཅིག་རེད་རེད། ས་ཆ་ཡག་པོ་ཞིག་འདུག་ས་ཆ་དཔེ་ཡག་པོ། དཔེ་ཡག་པོ་འདུག་དངོས་གནས་ཅིག་གོ་རྒྱ་ཆེན་པོ་བྱས། ཁོར་ཡུག་འདི་མདུན་ལ་ཡ་སྟོང་པ་ཡོད་པ་བྱས། འདུག་འདི་ཤོད་འདི་འདིར་འདུག་ལམ་ཁ་ཁྲིད་དགོས་ད་ཅ་ལག་སླེབས་དགོས་ན་ལམ་སང་སླེབས་ཆོག་ཆོག་རེད་རེད་རེད། ལམ་ཁ་དེ་རེད་རེད། ཡང་ཁ་ཤས་ད་བེ་ལ་ཀོ་པི་གི་ཀེམ་གསུམ་པ་བཞི་པ་དེ་མ་ན་ཏིས་ཐག་རིང་པོ་བྱས། ལམ་ཁ་ཆུང་ཆུང་ད་ཊྲག་དེ་ཚོ་ཆེན་པོ་རེད་བ། རེད་རེད། ཨ་ལ་ལ། སྐོར་དུས་ད་ཏིས་དཀའ་ལས་རེད་བ། རེད་རེད། ཨ་ལེ་ལགས་སོ། ཨ་ནི་ད་ལྟ་དེ་ངག་དབང་རྣམ་གྲོལ་ལགས་ད་ལྟ་སྒོ་དང་སྒེའུ་ཁུང་བཟོ་གི་ཡོད་དུས་ད་དེང་སང་ང་ཚོ་བོད་པའི་ད་ངས་ཁ་སང་ང་འདིར་བ་རྐྱང་རྐྱང་བྱས། ད་ལྟ་རྒྱུ་ཆ་འདི་དགའ་པོ་བྱེད་ཀྱི་ཡོད་རེད་བ། ད་འདི་རེད་བ། མང་ཆེ་ད་ག་རང་UPVC་རང་དེ་དེང་སང་། སྔོན་མ་ཡིན་ན་ཧ་ཡང་དར་ཚུལ་ཞུགས་འདུག་ཡོད་ཡོད། ད་ཧ་ཡང་དེ་ལ་ག་རེ་དཀའ་ངལ་ཆེ་ཤོས་ཡོད་ལབ་ན་ད་དེ་ལོ་གཉིས་གསུམ་རྗེས་ལ་ཁོ་ཟུར་དེ་ཚོ་ཚང་མ་ཁོ་ཚོ་གི་དེ་གཟེར་ཁ་ག་ཞེ་རོ། ཇོ་ཡིན་བྱེད་རོ། ཇོ་ཡིན་དེ་ལ་གཟེར་ཁ་ག་རེ་དུས་ཨ་ནི་ཁོ་བེད་སྤྱོད་བྱེད་ཀྱི་ཁོ་ཁ་ཆེ་འདུག་ད་རྒྱུ་ཆ་འདི་ནང་ལ་ཡ་ཁག་ཁག་ཡོད་རེད། ག་འདྲ་ཡོད་གཅིག་ཡ། གོང་ཚད་གཅིག་རེད། ག་འདྲ་རེད། དཔེར་ན། ཀོ་ལི་ཊི་མང་པོ་རེད། ད་འདི་ནང་ཊེག་ནི་ཀལ་དེ་ལ་གཅིག་འགྲོ་བ་ཡིན་ན་རོ། སེར་པོ་གཅིག་འཛུལ་བ་ཡིན་ན་ད་འདི་ལ་འགྲེལ་བཤད་ཞུ་རྒྱ་ཡོད། ད་སྤྱིར་བཏང་གི་དེ་ཚོ་ང་ཚོ་ཡིན་ན་བག་ལེབ་ཡིན་ན་པགས་བརྩིགས་ནས་བཟོས་དགོས་རེད་བ། དེ་ཚོ་གི་གཅིག་པ་གཅིག་རྐྱང་། ཁོ་པགས་བརྩིགས་ནས་བཟོས། ད་འདི་ནང་ལོགས་ཀེ་མི་ཀལ་15་ཙམ་ཡོད་རེད། སྔོན་མ་ང་ཕལ་ཆེར་2009་དེ་མ་རེད། སེ་ལ་ཀུ་ལི་ཡོད་དུས་དང་པོ་ད་ཅིག་བཟོ་གྲྭ་མཐོང་དུས་བྱོས་རོགས། དེ་དུས་ཉི་མ་ད་ག་རང་བཟོས་དགོས་རེད། ཅ་ལག་བྱོས་རོགས། པགས་བརྩིགས་ནས་ཁོ་ད་འདི་ནང་ལོགས་པྲོ་སེས་འགྲོ་སྟངས་མང་པོ་བྱོས། ད་འགྲོ་སྟངས་དེ་དེའི་རྒྱུ་ཆ་ལབ་ན་རྒྱུ་ཆ་མང་པོ་ཞུ་དགོས། ད་དེ་ལ་ཁ་ཤས་ཞེ་དྲག་མགོ་ཚོས་མ་རེད། ང་ཚོ་ཧན་གོ་འགྲོ་ཡིན་ན་ཀོ་པི་སྟོན་གྱི་འདུག་རེད་རེད་རེད། ཀམ་པ་ནི་མང་པོ་ཇར་མན་ག་ཅིག་ཡིན་པའི་ཀམ་པ་ནི་ཡག་པོ་འགྲོ་ཡོད་རེད། ད་ལྟ་ངའི་ག་ཅིག་དེ་ཨི་ཊ་ལི་རེད། ད་དེ་ཚོ་ང་ཕལ་ཆེར་ལོ་ད་བརྩིས་ན་18་བརྩིས་དགོས་ན་ང་ཅ་ལག་ད་ག་རང་བེད་སྤྱོད་བཏང་ནས་ད་ང་རང་བློ་སྐྱེ་ས་འགྲོ་བཅུག་རོགས། རེད་རེད་རེད། འདི་རང་འདུག་ད་ད་ལྟ། འདི་རང་ཀམ་ལེན་འགྲོ་བཅས་ཀམ་ལེན་འགྲོ་ག་རེ་ཁོ་བྱུང་མི་འདུག་ད་ལྟ་བར་དུ། ཨ་ནི་འདི་ལ་རྒྱུ་ཆ་བྱས་གོང་བྱས་མང་པོ་རེད། ངས་དེ་ལ་དེ་འདྲ་རྒྱུ་ཆ་ཡག་ཤོས་དེ་ལ་550་བྱས། སི་ཀོ་ཝེར་ཕིཊ་ལ། ང་ཚོ་དེ་སི་ཀོ་ཝེར་ཕིཊ་ལ་བརྩིས་རེད། རེད་རེད་རེད། ད་སྒེའུ་ཁུང་འདྲ་བོ་ནང་ལ་གཅིག་སྒེའུ་ཁུང་5་by་6་འདྲ་བོ་ན་ལྔ་དང་དྲུག་ཡིན་ན། དེ་ཚོའི་སི་ཀོ་ཝེར་ཕིཊ་5་6་ཨ་35་རོ། 35་ལིང་རོ་སི་ཀོ་ཝེར་ཕིཊ། དེ་ནས་550་མི་འདུག་མལ་ཊི་པ་ལའི་དང་གོང་ཁོ་ར་ཐོན་ཞིང་། ཨ་ནི་དེ་ལ་རྒྱུ་ཆ་བྱོས་རོགས། རྒྱུ་ཆ་དེ་ལ་མང་པོ་རེད། གཉིས་གསུམ་ཚོད་ང་ལ་ཡོད། རྒྱུ་ཆ་ཡོད་ད། རྒྱུ་ཆ། ཁྱད་དེ་ནས། ཨོ་ཁྱད། ཁྱད་དགོས་ན་ཁྱད་ཡོད་རེད། ཁ་ཤས་ཡིན་གྱི་མགོ་ཚོས་མ་ར། རེད་རེད་རེད། ཅི་ལྟར་སེག་ཤན་ཐོག་ལ་འགྲོ་ན་གསུམ་ལ་འགྲོ། ཤེལ་སྒོ་གཉིས་རྒྱུག་ས་བྱ་ལས་གཅིག 300་ག་གཅིག་ཁོ་རང་གི་ནང་ག་རྒྱུག་ས་བྱོས་གཅིག་པ་གཅིག་ཀྱང་། ཁ་ཤས་གོང་ཁྱད་བྱོས་རོགས། ཡང་དེ་ལ་ཏིས་བྱ་ལས་ཏིས་སྐྲག་པའི་ལོག་ཡོང་། ད་གོང་དེ་མགོ་ཚོས་མ་ར་ཁོང་ཚོ་འགྲོ་སྟངས། རེད་རེད་རེད། ཁ་ཤས་ཀྱིས་སྐད་ཆ་དྲིས་དུས་550་ལ་ཨ་ཁྱོད་བ་དཔེ་གོང་ཆེན་པོ་འདུག་ཨ་ནི་རྗེས་ལ་ལྟ་བ་འགྲོ་དུས་ཁོ་སྒོར་མོ་450་480་ས་རག་སོང་ཟེར་ཉིན་མོ། ཨ་ལས་གཞན་པ་དེ་རྒྱ་གར་སོང་ངས་རྒྱ་གར་སོང་ངས། རྒྱ་གར་སོང་ངས་བྱོས་ར། ཨ་ལས་ལས། དེ་ལྟ་བ་འགྲོ་དུས་ཁོ་སེག་ཤན་དེ་དེ་ཆུང་བ་བཏང་པ་ཕ་རེམ། དེ་འགྲོ་སྟངས་ཧ་གོ་མ་རོ། རེད་རེད། ཁོ་འདི་ནང་བཞིན་གྱི་ཀོ་ལི་ཊི་དང་ཅིག་ག་རེ་ཡིན་ན་རོ། ད་ལོག་མེད་སྐྱོ་འགྲོ་དང་འདི་འདྲ་ཆགས་འགྲོ་དུས་གོང་ཆག་འགྲོ་རོ། དེ་འདྲའི་ སྔོན་མ་ང་མི་དུས་ད་མང་པོ་ཞིག་གར་འདུག་བེ་ལོ་ཀོ་བི་ཤི་ཅ་ན་མང་པོ་གར། རྒྱ་གར་འགྲམ་ནས། རྒྱ་གར་འགྲམ་གར་འདུག་ང་མི་དུས། མིན་གཙོ་བོ་འདི་དེར་འདུག་ཅ་ལག་སོ་སོ་གི་སྤྲད། ད་ནི་སར་བིས་སྤྲད་མ་ཐུབ་ན་དེ་ཇུ་མ་དཀའ་ངལ་ཞུ། རེད་རེད་རེད་རེད། བེ་ལོ་ཀོ་བི་ནང་མང་པོ་འདུག་ད་སར་བིས་དེ་ངས་སྤྲད་ཡིན་ད། རེད་རེད་རེད། ཕར་ཚུར་དེ་ནི་གི་ལེ་བར་ཅར་ཇི་དེ་ནི་གི་རེད་འདུག་པ། རེད་རེད། གཞན་པ་སྤྱི་བཏང་གི་ང་ཚོ་སོ་སོ་གི་ཅ་ལག་ཡིན་ན་སོ་སོ་ཅ་ལག་ལ་པ་ཞིག་ལག་པ་ཆག་གི་མ་རེད་ལེ། རེད་རེད། གཞན་པ་ཕྱི་ལོགས་མི་གི་གར་བཞག་གི་རྒྱ་གར། རེད་རེད་རེད། ང་ཚོ་ལག་པ་ཆག་གི་མེད་ལེ། རེད་རེད། སྤྱི་བཏང་གི་ད་ང་ཚོ་བོད་པ་ནང་ཚོ་གཅིག་པ་ར། རེད་རེད་རེད། མི་གི་ད་རྒྱ་གར་ཆེ་བཞག་གི་ད་མཉམ། རེད། ད་གལ་ཆེ་ཤོས་དེ་སར་བིས་རེད་རོ། སར་བིས་རེད་མེད། ད་དེ་ལ་དཀའ་ངལ་འདྲ་བོ་བྱུང་ཡོད་ན་ངག་དབང་རྣམ་གྲོལ་ལགས་ལ་ཕོན་བཏང་ལམ་སང་དེ་ངའི་སྒེའུ་ཁུང་འདི་དཀའ་ངལ་འཕྲད་ཀྱི་འདུག་ལམ་སང་ལབ་པ་ཡིན་ན་ལམ་སང་སར་བིས་ཅིག་བྱས་ནས་ག་རེ་བྱེད་དགོས་ན་ཡང་བཟོ་བཅོས་འདྲ་བོ་རྒྱབ་ག་རེ་བྱེད་དགོས་ན་བྱས་ཡོད་རེད་བ། ང་ཚོ་གི་ད་རྒྱ་གར་གི་རེད་ཁག་པོ་རེད། དེ་ཐག་རིང་པོ་ཡོད་དུས་འདྲ་བོ་ད་ནན་ཀོ་ཊི་འདྲ་བོ་ཡིན་ན་ང་ཚོ་ཉི་མ་གཉིས་གསུམ་སྒུག་རོགས་བྱེད་ད་རེད། ཨ་ལེ་ལེ། ང་ཚོ་སྤུ་གུ་གྲ་སྒྲིག་བྱེད་དགོས་རེད་བ། རེད་རེད་རེད། འདིར་པ་བཏང་དགོས་རེད། བཏང་དགོས་རེད། ཨ་ལེ་མོན་གྷོ་ལ་ད་ལྟ་ས་ཆ་མ་ད་དེ་ནི་བེ་ལ་ཀུ་བེ་ད་ངག་དབང་རྣམ་གྲོལ་ལགས་འགྲམ་ལ་ཡིན་རེད་བ། ཚང་མ་རོགས་བྱེད་ངས་འདི་འདྲ་བལྟས་འདི་ན་རེད་བ། ངས་ཕྱི་ལོགས་ནས་མི་འདི་འདྲ་གོ་སོང་རེད་བ། ད་ལྟ་ངག་དབང་རྣམ་གྲོལ་ལགས་ཀྱི་ད་ལྟ་དེ་སྒེའུ་ཁུང་ད་ལྟ་འདི་ཚོ་ར་ཀོ་ལི་ཊི་ཡག་ག་ཡོད་རེད། གོང་དེ་ཆེ་ཡོད་རེད་ཟེར། ཡིན་ན་ཡང་ཅ་ལག་འདི་ཚོ་དཔེ་ཡག་པོ་རེད་ལབ་འདུག་ར། རྒྱ་གར་འགྲམ་དེ་ཁྱད་ཡོད་རེད་བ། ཡིན་ན་ཅ་ལག་སྡུག་ག་ཡོད་རེད་དེ་འདྲའི་གོ་སོང་ར། བྱས་ཙང་དེ་ལ་ད་བརྒྱ་ཆ་ད་ཅིག་ཚང་མ་འདྲ་བོ་ཡིན་གྱི་རེད། བོད་པའི་གི་ཁང་པ་གསར་པ་རྒྱག་མཁན་ཚང་མ་རོགས་སྒོ་དེ་སྒེའུ་ཁུང་རེད། བརྒྱ་ཆ་90ཟེར་ད་རེད་བ། ངག་དབང་རྣམ་གྲོལ་ལགས་འགྲམ་བཟོ་གི་ཡོད་ཀྱི་རེད། ད་འདི་མེད་མེད་ཀྱི་ད་ལྟ་དཔེར་ན་ཆ་བཞག་ན་ཧོན་སུར་ཨ་ནི་ཀོ་ལི་གྷལ། ད་ལྟ་འདི་ལ་ག་རེ་ཟེར་དགོས་རེད། མོན་གྷོ། མོན་གྷོ་དང་། སྡེ་བ་ལ་ཡ་ག་འདྲ་བྱེད་དགོས་རེད། སྐད་བཏང་ན་བཟོ་དགོས་རེད་ག་འདྲ་རེད། ང་ཚོ་དེ་ནས་བཟོས་ལམ་སང་བཏང་བཞག་དེ་ནས་མ། རེད། དུས་ཚོད་ཅིག་ལ་ག་དུས་ནས་སྒེའུ་ཁུང་ཅིག་བཏང་དགོས་ན་ད་ཕྱི་ལོགས་དེ་མ་ད་ནང་ལོགས་ཡིན་ན་ང་ཚོ་དུས་ཚོད་བཟོ་ཡ་དེ་མང་ཤོས་འགོར་གི་རེད། ཁ་ཅིག་ན་ཁོ་ལ་ནང་ལོགས་ལ་ཤེལ་སྒོ་བླུག་དགོས་རེད། ལྕགས་བླུག་དགོས་རེད། ཨ་ནི་གེ་སི་ཀེ་ཊི་ལ་ར་བར་ཡོད་ཤེལ་སྒོ་བླུག་ས་དེ་ཚོ་དུས་ཚོད་ཤུགས་འགོར་གི་རེད། ག་རེ་ད་ཉི་མ་གཉིས་སྒེའུ་ཁུང་15འགྲོ་བ་ཡིན་ན་ཉི་མ་གཅིག་ད་ཆགས་ན་ག་རེ་བྱེད་དེ། ག་རེ་ཞེ་དྲག་འགོར་གི་མ་རེད། ད་ཐག་རིང་པོ་འགྲོ་བཏང་དགོས་ཡིན་ན་འགྲོ་ང་ཚོ་གི་དུས་ཚོད་སྤྲད། ཨ་ནི་བཏང་བཞག་ལེན་དགོས་ཤག་ཨ་ནི་ཕ་ཨ་ལེ་ཕ་བཏང་ཨ་ལེ་མང་པོ་གར་བ་བྱུང་བ་རེད། ག་རེ་འབྲས་སྤུངས་སྒོ་མང་འདུག་ང་ཚོ་མང་པོ། དེ་ལ་ང་ཚོ་གི་ཇོ་ཁང་བྱུང་རེད། དེ་ལ་རྒྱ་ཡོད་རེད། དགའ་ལྡན་ཤར་རྩེ་བྱས། ཨ་ནི་ཧུན་སུར་འདྲ་བོ་ཡིན་ན་ཤུགས་ཆེ་འདུག་རྫོང་དགའ་ཆོས་སྡེ་བྱས། རྒྱུད་སྨད་གྲྭ་ཚང་བྱས། མང་ ད་དཔེར་ན་ཆ་བཞག་ན་འདི་ནི་ཕ་གི་བཏང་གླ་འདྲ་བོ་དང་འདི་སོ་སོ་དོ་བདག་ཁོ་རང་སྤྲད་དགོས་རེད་ག་འདྲ་ཡང་དེ་བཟོ་གྲྭ་གི་སྤྲད་དགོས་རེད་ག་འདྲ་རེད། བཏང་གླ་ཐག་རིང་པོ་ཡོད་དུས་དེ་ཁོ་རང་ཀི་ལན་གི་དང་སྤྲད། ཨ་ལེ་རེད། ཨ་ལེ་དོ་བདག་ཁོ་རང་གི། དོ་བདག་ཁོ་རང་ ཨ་ལེ་སྦྱིན་བདག་ཁོ་རང་གི་སྤྲད་དགོས་ཅིག་རེད་བ། སྤྲད་དགོས་ཅིག་ཨ་ལེ་ཐག་རིང་པོ་ཡོད། ད་ཉེ་བོ་དེ་འདྲ་ཡིན་ན། འདི་ནང་ལོགས་ཉེ་བོ་ན། ང་ཚོ་གི་སྤྲད། 550ནང་ལོགས་གོང་ཞིག་རོ། འདི་ནང་ཚུད་འགྲོ་རེད། ཚང་མ་ཚུད་འགྲོ། གར་གླ་དང་ཆ་ཚང་ཅིག་བེ་ལ་ཀོ་པི་ནང་ལོགས་ཡིན་ན། ཨ་ལེ་ལགས་སོ་སོ་ཆོད། ལགས་སོ། ད་ཆ་རང་མོ་ཆ་དེ་ཡང་དྲང་འགྲོ་ས་དེ། ཡ་ཡ་ལགས་སོ། ཨ་ནི་ད་དེ་རིང་དེ་ངག་དབང་རྣམ་གྲོལ་ལགས་ཀྱིས་དེ་མཉམ་དུ་སྐད་བཤད་རོགས་ཡ། འདི་རེད་ང་ཚོ་ལ་ཅིག་གོ་རྟོགས་རག་ཡ་དང་། ཨ་ནི་ཁོ་རང་ད་ལྟ་ལོ་མང་པོ་ནས་ལས་ཀ་བྱེད་བསྡད་རོགས་འདི་ཐོག་ལ་གོ་རྟོགས་སྒེའུ་ཁུང་། རེད། ཨ་ནི་ངས་གོ་བ་ཡིན་ན་སྔོན་མ་ད་ལྟ་ང་རང་ཚོ་རྒྱལ་བ་རིན་པོ་ཆེ་གི་ཕོ་བྲང་ད་ལྟ་རྡ་རམ་ས་ལ་ལ་གོ་རྟོགས་སྒེའུ་ཁུང་རེད། ཨ་ལ་ལ་ཆ་ཚང་ཁྱེད་རང་བཟོས་རེད། རེད་རེད། དེ་དུས་ང་སེམས་པ་ནང་ཨེ་འདྲ་གྲུབ་དྲན་སོང་། ད་བསོད་ནམས་དཔེ་ཡག་པོ་བསགས་རེད་བསམ། ད་ཅིག་ལས་ཀ་ ལོ་ག་ཚོད་སྔོན་བསྡད་པ་རེད། ཕལ་ཆེར་2017ཙམ་མ་ཡིན་གྱི་རེད་ཕལ་ཆེར། ཨ་ལས་ལགས་སོ། ངའི་སེམས་ངའི་དྲན་ཅིག་ཡོད་ར། 2017རེད་18རེད་ཅིག་ག་དུས་རེད། ཨ་ལས་ལགས་སོ། དེ་དུས་གཟིམ་ཆུང་གི་ཕོ་བྲང་མཐའ་ཚང་མ་UPVC་གར་བཞག་རེད། ཨ་ལས་ལགས་སོ། གི་སྒྲ་ཆེ། ཨ་ནི་ཅིག་རླུང་བུ་གྲང་མོ་ཞུགས་འདུག་རེད་རེད་རེད། དེ་རེད། རྡ་རམ་ས་ལ་གནམ་གཤིས་གྲང་མོ་རེད། གནམ་གཤིས་གྲང་མོ་ཤིང་ཨ་ལས་འདི་ཞེ་དྲག་ཆོད་མི་འདུག་ཨ་ལས་འདི་བྱས་པ་ཡིན་ན་འདི་ཡོད་རེད། ནང་ལོགས་ལ་རླུང་འདི་ཚོ་མ་ཡོང་ཡིན་གི་གླིང་མ་རེད། སྒྲ་དང་དཔེ་ཡག་པོ་བཀག་ཡོད། ཕྱི་ལོགས་ཀྱི་གཅིག་ཡོད་རེད་བ། སྐད་ཅོར་འགྲོ་ཡོད་ན་འདི་ཚོ་ནང་ལོགས་མ་གོ་ཡོད། ནང་ལོགས་ལ་ཚུར་ཚུར་གྱི་ད་ཅིག་AC་བཏང་བ་དང་ཧི་ཊར་དུ་བཏང་བ་ན་ཁོ་རང་གི་ཚ་གྲང་ཞིག་ར་ནང་ལོགས་རང་བཞག་པ་རེད། ཕྱི་ལོགས་བཏང་བ་རེད། ཕྱི་ལོགས་ཀྱི་དྲོད་ཅིག་ར་ད་ཚ་གྲང་ཞིག་ར་འདི་ནང་ལོགས་ ནང་ལོགས་ཡོང་མ་བཅུག་དེ་ལ་ཁེ་ཕན་ཞུ་བ་རེད། ཨ་ནི་སྤྱི་བཏང་གི་གནམ་གྲང་ས་འགྲོ་བཅུག་ར་ཤིང་དེ་ཚོ་ད་ཞེ་དྲག་སག་སག་མི་འདུག་ད་འཕྲོད་མི་འདུག་རེད་རེད། UPVC་དེ་དཀའ་ངལ་ག་རེ་ཁུར་བྱེད་ཡོང་མ། གནམ་གཤིས་ག་ཚོད་ཡིན་ན་ལ་དྭགས་དེ་མ་དེ་དེ་ལ་རུལ་བའི་དང་སོགས་པ་བོད་པའི་སོགས་པ་དང་དེ་ཡོད་མ་རེད། ད་ལྷོ་ཕྱོགས་ལ་ཡིན་ན་ད་ལྟ་དེ་ངག་དབང་རྣམ་གྲོལ་ལགས་ཀྱིས་དེ་ད་ལྟ་བཟོ་གྲྭ་འདི་ནས་རྒྱུན་ལས་ཀ་བྱས་བྱས། ལགས། ཨ་ནི་དཔེར་ན་ཆ་ལྡི་ལི་རེད། དེ་ད་སྤོན་ཊ་ འདི་ཡོད་བ་ལ་ཨ་ལ་སྤོན་ཊ་བརྒྱུད་ནས་ཕ་ནས་སྤོན་ཊ་བརྒྱུད་ནས། ཨ་ལ་ལ། ཕ་གི་ལྟ་རྟོག་བྱེད་མཁན་ཁག་ཁག་ཡོད་རེད། ཁག་ཁག་ཡོད། ཨ་ལ་ལ་ལ། ཕ་གི་ད་མང་ཤུགས་ཆེ་འགྲོ་ད་ད་འདི་རེད། བདེ་སྐྱིད་གླིང་ལྡེ་ར་ལྡུན་ཀ་ལི་མན་ཊའུན་འགྲོ་ད། ཨ་ནི་རྡ་རམ་ས་ལ་ད་མང་པོ་འགྲོ་གི་རེད། སྔོན་མ་ངས་ང་དུས་ཚོད་ད་སྔོན་མ་ང་2012་18་དེ་མ་ད་དེ་མང་ཆེ་བོད་གཞུང་ལ་ད་ལྟ་ཊི་བིལ་ཌིང་འདུག་ཨ། ཊི་བིལ་ཌིང་ཨ། ཊི་བིལ་ཌིང་དེ། བཀའ་ཤག་གི་བཀའ་ཤག་དེ་ཆ་ཚང་བྱས། ཨ་ནི་དྲིལ་བསྒྲགས་ལས་ཁུངས་བྱས། ཨ་ནི་འཕྲོད་བསྟེན་ལས་ཁུངས་ཚང་མ་ངས་བཀའ། ཨ་ལ་ཆ་ཚང་ཁྱེད་རང་གི་དེ་UPBC་རེད། UPBC་རྡ་རམ་ས་ལ་དེ་གནམ་གཤིས་དེ་ཤིང་དེ་གོང་ཆེན་པོ་བྱས། ཨ་ནི་དེ་མི་འདུག་སག་སག་མི་འདུག་རེད་རེད། ཤིང་དེ་རུལ་འགྲོ་འདུག་ག་རུ་རུལ་འགྲོ། ཆར་པ་དང་དེ་འདྲ་ཆར་དུས་དེ་ཚོ་ཆར་པ་ཤུགས་རྒྱག་སྨུག་པ་མང་པོ་རེད། སྨུག་པ་མང་པོ་བྱས། གནམ་གྲང་དུས་དཔེ་གྲང་མོ་རེད། དེ་ཚོ་ལ་དཀའ་ངལ་ག་རེ་དགོས་བྱུང་། རེད་རེད་ས། གོང་དེ་ཆེན་པོ་རེད་མ་ཤིག་ན་གོང་དེ་འདྲ་བོ་འདྲ་བོ་འགྲོ་རེད་བསམ་གྱི་འདུག་རེད་རེད་ས། དེ་ད་ཡག་ག་ན། རེད་རེད། ཨ་ནི་འདི་ལྟ་དེ་ངག་དབང་རྣམ་གྲོལ་ལགས་ལ་ཡང་ཁ་ཤས་འབྲེལ་བ་བྱུང་མཁན་དེ་འདྲ་ཡོད་པ་ཡིན་ན། ད་ལྟ་དེ་ད་ལྟ་སྒོ་དང་སྒེའུ་ཁུང་ཐོག་ལ་ཡང་ཁ་ཤས་མ་མཁྱེན་པ་དེ་འདྲ་ཡང་ཡོད་སྲིད་ཀྱི་རེད་བ། རེད་རེད། འདི་འདྲ་ཡོད་པ་ཡིན་ན་ད་ལྟ་དེ་སི་ཀི་རིན་གྱི་འོག་དེ་ལ་རེད་བ། ཨ་ནི་ཁོ་རང་གི་ཁ་བྱང་དང་ད་ག་ནང་བཞིན་གྱི་ཨ་ནི་ཁ་པར་ཨང་གྲངས་ཞལ་པར་ཁ་པར་ཨང་གྲངས་བྱས། ཨ་ནི་འདི་མིན་པའི་གི་ཡང་ང་ཚོ་ནོར་ཕྱོགས་དང་དེ་འདྲ་ཡོད་པ་ཡིན་ན་ཡང་འདིའི་ཁ་པར་ཨང་གྲངས་འདི་རེད་བ། རེད་རེད། ཁ། འབྲེལ་བ་བྱེད་མཁན་ཡོད་ན། རེད་རེད། འབྲེལ་བ་བྱེད་ཆོག་ཆོག་ཡོད་རེད་བ། ཡ་ཡ་ལགས་སོ་ལགས་སོ། ཨ་ནི་ད་ལྟ་འདི་ངག་དབང་རྣམ་གྲོལ་ལགས་ད་ལྟ་འདི་ནང་ལ་ཡ་རྒྱུ་ཆ་ད་ལྟ་ཀོ་ལི་ཊི་ག་ཚོད་འགྲོ་བ། ད་ལྟ་དེ་གཅིག་ད་ལྟ་དཀར་པོ་དེ་བྱས། ལོ། གཅིག་ད་ལྟ་ཕ་གི་དེ་ཤིང་གི་མདོག་རེད་ཞུ་དོ། གཞི་གཉིས་བར་ལ་ག་རེ་ཁྱད་པར་ཡོད་རེད། དེ་རིང་གི་ཁྱེད་རང་ལ་ད་རྒྱུ་ཆ་གཅིག་པ་གཅིག་རྐྱང་རེད། ད་ཁོ་ལ་དེ་གཅིག་བཞག་གི་པགས་པ་ཡོད་བཞག་གི་ད་དེ་ཤིང་གི་མདོག་དེ། པགས་པ་ཡོད་དེ་ཁོ་རང་གི་ཚད་དེ་གཅིག་པ་གཅིག་རྐྱང་རེད། ད་ཅིག་ཝ་རན་ཊི་ཅིག་ཡོད་ར་ལེ། དེ་ལོ་20་རང་ཁོ་རང་ཚད་ཡོད་རེད། སྤྱིར་བཏང་གི་ད་20་ལ་ཁ་ཆེ་རུ་མ་ཤི་ལོ་40་50་ད་ཁོ་བསྡད་ཐུབ་པའི་ནུས་པ་ཡོད་རེད། ཁོ་ཚོ་ཚང་མ་འདི་ཚང་མ་ལེ་མི་ནེཊ་བྱེད་བཞག་གི་རེད་བ། པགས་པ་ཡོད་བཞག་གཅིག་དེ་ནང་ལ་ཡང་མགོ་མ་ཚོས་ན་ཁ་ཤས་མགོ་ཚོས་མ་རེད། གཅིག་དེ་ག་ལ་ཡང་ང་ཚོས་ལྕགས་ལ་ཚོན་བཏང་གི་ཡོད། དེ་དེ་པགས་པ་གོག་འགྲོ་རེད། ལྕགས་ལ་ང་ཚོས་རྩི་བཏང་གི་ཡོད་ནང་ལ་བྷ་ར་ཤི་ག་དེ་མ་རྩི་བཏང་རྒྱུ་དེ་མ་རེད། དེ་པགས་པ་ཡོད་བཞག་གི་རེད། རྩི་བཏང་རྒྱུ་དེ་ནང་པགས་པ་གོག་འགྲོ་ཉི་མ་པོ། རེད་རེད། སེ་ར་དེ་མ་ལ་དགའ་ཞིག་ཉི་མ་ང་མེད་དུས། ད་ད་ལྟ་དེ་ཉི་མ་དང་དེ་འདྲས་ཀྱི་རེད་བ། མ་གོག་འགྲོ་དེ་རེད་ཡོད་མ། ད་ག་རེ་ཁོ་ཆོད། ད་འདི་ལ་མདོག་ད་འདི། ཀྱག་ག་ཡིན་མ། ཕོན་སུའི་ཕྱོགས་ག་ནས་བྱས། སུ་རེད་མེ་ཌམ་རེད། སུ་རེད། སྐྱེ་དམན། ཨོ་དེ་ལ་སྐད་ཆ་ཡིན་ནོ། རླུང་ལངས་ཀར་ད་དེ། རླུང་ལངས། ཨ་ནི་ད། ད་ལྟ་འདི་ག་ས། འདི་ལ་ཡ་ད་གོང་བར་ལ་ཁྱད་པར་ཡོད་ག་འདྲ་རེད། གོང་ཁྱད་པར་ཡོད། གོང་ཁྱད་པར་ག་འདྲ་ཡོད། གོང་ཆེ་ག་འདྲ་ཆེ་ད། འདི་ཆེ་ཚོན་གཞི་ཆེ་བ་དེ། ཨ་ལས་འདི་ལ་ག་ཚོད་སི་ཀོ་ཝེར་ཕུཊ་ལ། 800་ནང་གཅིག་རེད། 850། སི་ཀོ་ཝེར་ཕུཊ་ལ་850 800་བྱས། 800། ཨ་ནི་དེ་ཚོ་ལ་550་བྱས། བུ་ཚ་ཡོད་པ་དེ་ད། བུ་ཚ་ཡོད་པ་དེ། ད་བུ་ཚ་མེད་སྐྱོ་འགྲོ་ན་འདི་ཕིག་སི་རོ། འདི་གོང་མཐོ་ཤོས་རེད། སྒོར་མོ་400་ཞིག་རེད། སི་ཀོ་ཝེར་ཕུཊ་ཕིག་སི་རང་རོ། དེ་ལ་ད་གང་ཅི་མ་ཅི་ཡོད། ད་དེ་ལ་ཡང་དེ་གསང་སྤྱོད་པ་ཅིག་རེད། རེད་རེད། དེ་ཚོ་གསང་སྤྱོད་སྒོར་མོ་450་དེའི་གསང་སྤྱོད་རེད། རླུང་རྒྱ་ལི་ཡོད་རེད། ཁོ་རང་རླུང་ཡང་མ་འགྲོ་དེ་རེད། དེ་ནས་ཁ་ཁ་ཡོད་ད་དྲི་གཙང་སྒེའུ་ཁུང་གི། ཉི་མ་ཡིན་ན་དེ་སོ་སོ་རང་བཟོས་དགོས་རོ། ཉི་མ་སོ་སོ་རང་སོ་སོ་བཟོས་དགོས། ད་དེ་ནས་ཅིག་ལམ་འགྲོ་ཡག་པོ་རྒྱུག་ཐུབ་མ་སོང་། གློག་དཀའ་ངལ་བྱས་སེ་ལ་ཁུལ་ཡོད་དུས། གློག་དཔེ་དེ་དུས་2008་9་དེ་མ་རིང་གིར། གློག་དཔེ་སྐྱོ་བོ་རེད། ཞོགས་ཀས་ཆུ་ཚོད་9་པ་ནས་ཕྱི་ནས་ཆུ་ཚོད་དང་པོ་ད་གློག་ཡོད་རེད། དེ་ཕྱིར་གློག་ཡོད་མ་རེད། ད་དགོང་དག་ཆུ་ཚོད་6་པ། ཉི་མ་ཕྱེད་ཀ་ཡོད། ཉི་མ་ཕྱེད་ཀ་མེད་རེད། ད་དེ་བཟོ་གྲྭ་དེ་ག་ཞིག་རེད། དེ་ས་ཡོད་རེད་ཡོད་མ་རེད། བཟོ་གྲྭ་དེ་ནི་སྤོན་ཊ་ལ་སྤོས་རེད། ཨ་ལེ་ཕ། གཞིས་ཆགས་ལ་ད་ནི་ང་ཚོ་དེ་ཡོད་མ་རེད། པ་ཙམ་བཟོས་རེད། ཡོད་མ་རེད། ད་འདི་རྒྱུ་ཆ་འདི་ཉོས་རེད་བ། དེ། རྒྱུ་ཆ་འདི་ཉོས། ཨ་ནི་ཕྱི་ནས་སོ་སོ་དེ་བཟོས་ཚང་མ་དེ་བཟོ་རེད། ཨ་ལེ་ལེ། ད་འདི་སྤྱི་བཏང་གི་UPVC་ལ་ཁ་ཤས་ཡིན་གཅིག་མཁྱེན་གྱི་མ་རེད་ཤེས་ར། དབྱིན་ཇི་ཞུས་ན་འདི་རེད། Unplasticized Vinyl Chloride ལབ་རེད། ད་འདི་ནང་བོད་སྐད་ཐོག་ལ་བསྒྱུར་བ་ཡིན་ན་ད་ཁོ་ལྟ་དུས་འགྱིག་འདྲ་བོ་ཞིག་འདུག་འགྱིག་ཡོད་དུས་སྤྱི་བཏང་གི་འགྱིག་མ་རེད་དེ། འགྱིག་མེད་དུས་ཁོ་རང་གི་འགྱིག་གི་ནུས་པ་བརྗོད་རོགས། ཁོ་རང་རྩ་མེད་བཏང་ཤག་རེད། རྩ་མེད་བཏང་དུས་ཨ་ནི་ཁོ་ད་ག་རང་གི་འགྱིག་མེད་པ་བྱས། ཁོ་མང་ཆེ་དེ་ཚོ་དེ་ལབ་རེད། ཕའི་བར་ལབ་རེད། ཁ་ཤས་ཀྱི་PVC་པའིབ་འདུག་ཆུ་ག་ཅིག་འོ་PVC་བཏགས་འདུག་དེ་ལ་U་བཏགས་ཡོད། Unplasticized ལབ་འདུག་པ་ལ་སི་ཊིག་མ་རེད། རེད་རེད། ད་དེ་རེད། དེ་ལ་རྒྱུ་ཆ་མང་པོ་བྱས། དེ་ཁོ་རང་གི་ང་ཚོ་གནམ་གྲུ་གི་གཤོག་པ་ཞིག་ཁོ་ཡང་པོ་ཡོད་དུས། གནམ་གྲུ་ནང་ཚང་མ་དེ་ག་རང་གིས་བཟོ་གི་འདུག་ཁ་ཤས་ནང་ཡང་པོ་བྱས། ཏིས་ཡང་པོ་རེད། གཞན་པ་དང་བརྩིས་ན་ཏིས་ཡང་རེད། ཧ་ཡང་དང་བརྩིས་ན་ཏིས་ཡང་རེད་བྱས། ཁོ་མཁྲེགས་པོ་བྱས། སྤྲོ་མཁྲེགས་པོ་བྱས། གནམ་གྲུ་གཤོག་པ་ཚང་མ་དེ་ག་གི། ཁ་ཆེམས་ག་དེ་ཚོ་ཁ་ཆེམས་ལ་མེད་བྱུང་མ་ལམ་སང་ཤིང་ནང་བཞིན། གནམ་གྲུ་འདྲ་བོ་འདི་གཤོག་པ་ཡོད་དུས་ཁོ་ལྗིད་པོ་ན་ཁོ་སྣུམ་མང་པོ་ཟ་གི་རོ། རེད་རེད། དེ་ཚོ་ཡང་པོ་བྱས། ཡང་པོ་བྱས་ཨ་ནི་མེ་མ་མཁྲེགས་པོ་བྱས། ཉི་མ་ཆུ་ཕོག་ན་འཕྲོ་བརླག་འགྲོ་ཡ་ཡོད་མ་རེད། རེད་རེད་རེད། གནམ་གྲུ་གཤོག་པ་ཚང་མ་ད་ག་རང་སུ་ཁོ་རང་སུ་སྤུ་གི། ད་མ་འོངས་པ་ད་ཚང་མ་ད་སྒེའུ་ཁུང་ཚང་མ་ད་ག་རང་ཡིན་གི་རེད་ད། ཨོ་རེད། དེང་སང་ད་ཅིག་ཕྱིས་སུ་བཟོ་མཁན་ཡོད་གི་མ་རེད། ད་ཤེས་པ་ཤིང་འདྲ་བོ་དེ་འདྲ་ག་མཁན། ཤིང་ད་ཡོད་ད་ཡོད། ཁ་ཤས་ཁ་ཤས་ཉུང་ཉུང་ཡོད་རེད་བ། ད་ཁ་ཤས་ག་ལ་འོ་ན་སེབ་ཊི་ཞེ་དྲག་མི་འདུག་ལབ་ད། ཨ་ལ། ད་ནང་འདྲ་བོ་ཡིན་ན་སེབ་ཊི་ཞེ་དྲག་སེབ་ཊི་བཟོ་ཡ་ལ་སོ་སོ་གི་ནང་ལོགས་ལ་ལྕགས་བཏང་གི་ཁ་ཤས། ཨ་ལ་ལ་ལ། ལྕགས་བཏང་སྒེའུ་ཁུང་ཕྱི་ལོགས་སླེབས། རེད་རེད་རེད་རེད། ད་ཁ་ཤས་མགོ་ཚོས་མ་རེད་ཨ། རེད་རེད། ད་དུ་འགྱིག་རེད་ཤག་ལབ་ཡ་འདུག་རེད་རེད། ཁ་ཤས་དེ་ད་ཕའི་བར་རེད་ཤག་ཁ་ཤས་དེ་ད་ལྕགས་རེད་པ་འཛུལ་ཆོག་ཆོག་རེད་ཤག་ལབ་ཡ་ཅིག་ཡོད་དེ་འདྲ་ཤག་ལབ་ནས། ལྕགས་ནི་ལམ་སང་འཛུལ་ཆོག་ཆོག་སྤྲོ་དྲག་པོ་ཡོད་མ་རེད་ས་ལབ་ཡ་ཅིག་ཤིང་ནས་ཤིང་། གཅིག་པ་གཅིག་ཡང་ཁོ་ལྕགས་ནང་ལོགས། ཨ་ལས་ཕྱི་ལོགས་ལ་འདི་བཏང་གི་འདུག་ཨ། ནང་ལོགས་བཏང་གི་རེད། ནང་ལོགས་བཏང་གི་རེད། སྒེའུ་ཁུང་འདི་ཕྱི་ལོགས་ལ་སླེབས་རེད། ཨ་ལས་སྒེའུ་ཁུང་ཕྱི་ལོགས་ལ་སླེབས་རེད། སྒེའུ་ཁུང་ཕྱི་ལོགས་ལྕགས་ཀྱི་ནང་ལོགས་ལ་སླེབས་རེད། ཨ་ནི་དེ་ཕྱི་ལོགས་ནས་ལྟ་ན་རྣམ་པ་མཐོང་རེད་དེ། རེད་རེད། ལུ་ཀིང་མ་ཤིན་ཅིག་མཐོང་། རེད་རེད་རེད། ད་ཕྱིས་སུ་རྒྱ་གར་ནང་ལོགས་ད་95%་རོགས་ད་འདི་ག་དེར་UPVC་ག་བ་ཕྱིན་ན་ད་རྒྱ་གར་ནོར་ཐི་སའུ་ཐི་ག་བ་འགྲོ་ན་ད་ག་རང་། རེད་ལགས་སོ། ད་དར་ཁྱབ་དཔེ་ཆེན་པོ་ཕྱིན་ཡོད་ད་འདི། ཉི་མ་ང་2008་དེ་འདྲ་དར་ཚོད་ཡོད་མ་རེད་ཤག་དར་ཚོད་མི་གནས་སྟངས་ཉི་མ་ད་དཔལ་འབྱོར་འདི་ཚོ་ཡོད་རེད་བ། རེད་རེད། དེ་དཀའ་ལས་ཞུ་དེ་མང་པོ་ཆེན་པོ་རེད་ད། ཆེན་པོ་རེད་བ། ད་དེང་སང་ད། ད་ཅིག་དཔལ་འབྱོར་ཡར་རྒྱས་འགྲོ་བ་ཚང་མ་རེད་རེད་རེད། ཨ་ནི་མཐུན་རྐྱེན་ཡག་པོ་ཆགས། རེད། ད་མང་ཆེ་དེ་ག་གི་རེད། རེད་རེད་རེད། ཤིང་དང་གོང་འདྲ་བོ་འདྲ་བོ་འདུག་ལིག་རེད། ཨ་ལ་ཤིང་དང་གོང་འདྲ་བོ་འདྲ་བོ་ལིག་རེད། རེད། ཤིང་ལ་ཡང་དུས་ཚོད་མང་པོ་འགོར་གི་འདུག་རེད་རེད་རེད། ནང་ལ། དུས་ཚོད་ཞེ་པོ་འགོར་གི་རེད། དེ་ཚོ་ཞེ་དྲག་དུས་ཚོད་འགོར་གི་མ་རེད། ལགས་ལགས་སོ། ཡ་ཡ་ལགས་སོ། ཨ་ནི་དགའ་པོ་བྱུང་དེ་རིང་རེད་བ། རྣམ་གྲོལ་ལགས་ཀྱིས་དུས་ཚོད་བཏོན་གནང་བ་དེ་ལ་དཔེ་དགའ་པོ་བྱུང་། ཨ་ནི་ད་ང་གཉིས་རེད་བ། བཟོ་གྲྭ་ཅིག་བཟོ་གྲྭ་ཅིག་རེད་བ། རྣམ་པ་ཚོ་ལ་ཡ་གཟིགས་འབུལ་ཞུས་ན་བཟོ་གྲྭ་དེ་ག་འདྲ་ཡོད་རེད། ང་ཚོ་ལྕགས་ལ་ཚོན་བཏང་གི་ཡོད། འདི་ཚང་མ་ལེ་མི་ནེ་ཊེཌ་རེད། པགས་པ་སྦྱར་སོང་། ལོ་20་ཝ་རན་ཊི་རེད། དཀར་པོ་རེད། ལོ་20་ཝ་རན་ཊི། གལ་སྲིད་པགས་པ་གོ་ཡིན་ན་ང་ཚོ་བརྗེ་པོ་རྒྱབ་ཤིག་ལུས་པོ་ཆ་ཚང་ཞིག་ཇ་ལི་སྐྱ་ཐུབ་མ་རེད། ངས་ད་ཇ་ལི་སྐྱ་དགོས། གཙང་ཆུ་ཇ་ལི་ད་དགོས་ཡོད་དོ། རེད་རེད། OPS ཅིག་ཕའི་ནལ་མི་འདྲ་ག་ཚོད་ལེན་འདུག་ཅིག་ལྟ་རོ། ད་ཕྱོགས་གཅིག་ང་འདི་ཀ་ལར་ཡོད་རྒྱུ་དགའ་པོ་ཟ་གོ་ད་ཡང་བ་ཇེཊ་ནང་ནས་ཡང་ཕོ་ཀ་སི་འགྲོ་གི་འདུག་རེད་རེད། ཀོ་ལེབ་ཅིག་བྱེད་དུས་ཙམ་ནོ་ཕ་གི་འདི་ཅིག་བྱེད་རོ། ཕ་གི་ལས་ས་སོང་ན་ནི་ངས་ཀྱི་འོག་དང་སྒང་ག་རེ་བཏང་དགོས་འདུག་ཅིག་བྱེད་རོ། ཁྱེད་དེ་དགོས་མ་རེད། ཁྱེད་དེ་དགོས་མ་རེད། ལགས་སོ། ལགས་སོ། ཡ་ལགས་སོ། ཨ་ནི་ད་དེ་རིང་འདི་ངག་དབང་རྣམ་གྲོལ་ལགས་ཀྱིས་ང་ལ་དམིགས་བསལ་གྱི་ཨ་ནི་གོ་སྐབས་གནང་བ་འདི་ལ་ཡང་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན་རོ། ད་དེ་རིང་འདི་བཟོ་གྲྭ་འདི་ཆ་ཚང་སྐོར་ར་བརྒྱབ། བི་ཌིའོ་འདི་ད་ལྟ་མཚམས་མ་བཞག་སྔོན་ལ་ཡ་ཨ་ནི་ཞོལ་གཅིག་ལ་ཡ་ད་ད་ལྟ་ངག་དབང་རྣམ་གྲོལ་ལགས་ཀྱི་ཕྱག་ལས་གནང་སྟངས་འདི་འདྲའི་དངོས་གནས་གཞོན་སྐྱེས་ནང་ལ་ཡ་འདི་འདྲའི་ཅིག་ཁ་ལོ་ད་རིག་གཞི་རྐང་འཛིན་ཐོག་ལ་ཡ་ཕྱག་ལས་གནང་ཡ་འདི་དངོས་གནས་མཐོང་ཡོང་དུས་དཔེ་མི་སྲིད་དགའ་པོ་བྱུང་སོང་ར། ད་ག་ནང་བཞིན་ང་ཚོ་གཅིག་གི་ང་ཚོ་གཞོན་སྐྱེས་ཚོ་འདི་འདྲའི་མིག་དཔེ་བཟང་པོ་འདི་ཚོ་ལྟ་དགོས་ཡ་འདི་གལ་ཆེན་པོ་དང་། ཨ་ནི་མ་འོངས་པ་འདི་ནང་བཞིན་གྱི་ཡང་བཟོ་གྲྭ་རེད། ད་ག་ནང་བཞིན་ལས་གཞི་འདྲ་མི་འདྲ་ཐོག་ལ་ཡ་དམིགས་བསལ་གྱི་གཞོན་སྐྱེས་ཚོ་གིས་ཨ་ནི་ཅིག་དོ་སྣང་གནང་བྱས་འདི་འདྲའི་འགོ་བཙུགས་དགོས་ཡ་འདི་གལ་ཆེན་པོ་ཞིག་མཐོང་སོང་། རེ་བ་ལ་ང་རྣམ་པ་ལ། ལགས་སོ། ཨ་ནི་དེ་དེ་རིང་གི་བརྙན་ཐུང་འདི་ད་ག་རང་མཚམས་བཞག་ཡ་དང་། ཨ་ནི་གཟིགས་མོ་བ་ཡོངས་ལ་ཡ་གལ་སྲིད་ངེད་ཀྱི་བརྙན་ཐུང་འདི་ཡག་པོ་བྱུང་ཡོད་པ་ན་སབ་སི་ཀ་རའིབ་ངེས་པར་དུ་གནང་རོགས་གནང་ཞུ་ཡ་གཅིག་དང་། ཨ་ནི་དེ་རིང་གི་བརྙན་ཐུང་འདི་ད་ག་རང་མཚམས་བཞག་གི་ཡིན། ཨ་ནི་རྗེས་མའི་བརྙན་ཐུང་ནང་ལ་བསྐྱར་དུ་མཇལ་ཡོང་། ཨ་ནི་བཀྲ་ཤིས་བདེ་ལེགས།